འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་བྱས་ན། འདི་ལོའི་ལོ་མཇུག་གི་གོང་ལ་འཛམ་གླིང་གི་མི་འབོར་དེ་དུང་ཕྱུར་80་ཟིན་རྒྱུ་ཡིན་པ་དང་། ཕྱི་ལོ་2030་ཐམ་པའི་ནང་ལ་འཛམ་གླིང་གི་མི་འབོར་དེ་དུང་ཕྱུར་85་ལྷག་ཙམ་ཅིག་ཟིན་རྒྱུ་དང་། དུས་རབས་བརྒྱ་ཕྲག་འདིའི་དུས་མཇུག་ཏུ་འཛམ་གླིང་གི་མི་འབོར་དེ་དུང་ཕྱུར་104་ཟིན་རྒྱུའི་ཚོད་དཔག་གནང་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲིད་བྱུས་དང་ལྷན་ཁང་ནང་ཁུལ་གྱི་ལས་དོན་གྱི་ཐོག་ལ་སྤྱི་ཁྱབ་དྲུང་གཞོན་མཱ་རི་ཡ་ཧྥ་རན་ཅེ་སི་ཀ་སི་པ་ཐོང་ས་ནོ་གིས། འཛམ་གླིང་གི་མི་འབོར་འཕེལ་རྒྱས་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་གི་འཕྲོད་བསྟེན་དང་ཉིན་རེའི་འཚོ་བའི་གནས་སྟངས་ཇེ་བཟང་དུ་ཕྱིན་པའི་ང་ཚོའི་ཐུན་མོང་གི་གྲུབ་འབྲས་བཟང་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། 8 billion people. What a number. རྒྱལ་ཚོགས་ཀྱིས་གསུངས་དོན་བྱས་ན། འཛམ་གླིང་གི་མི་འབོར་འཕེལ་རྒྱས་ཀྱི་རྒྱུ་རྐྱེན་གཙོ་བོ་གཅིག་ནི། མིའི་ཚེ་ཚད་ཇེ་མཐོར་ཕྱིན་ཏེ་ཚེ་འདས་ཀྱི་གྲངས་འབོར་དེ་དམའ་རུ་འགྲོ་བཞིན་པ་དེའི་རྐྱེན་གྱིས་ཡིན་པ་རེད། དེང་སྐབས་འཛམ་གླིང་ཡོངས་ཀྱི་ནང་ལ་ཕྱི་ལོ་2019འི་ནང་ལ་མིའི་ཚེ་ཚད་དེ་73་ལྷག་ཟིན་ཏེ། 1990་ཐམ་པ་ནས་བཟུང་མིའི་ཚེ་ཚད་དེ་ལོ་9་ཡི་རིང་དུ་ཕྱིན་ཡོད་པ་རེད། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་གར་གྱི་མི་འབོར་དེ་རྒྱ་ནག་ལས་མང་བར་འགྲོ་རྒྱུའི་ཚོད་དཔག་ཀྱང་གནང་གི་ཡོད་པ་རེད། ཁ་སང་ཕྱི་ཟླ་7་པའི་ཚེས་13་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་རྒྱལ་ཡོངས་མཁའ་དབྱིངས་ཚན་རིག་ལས་ཁང་ནཱ་ས་གི་ཇེམ་སི་ཝེབ་མཁའ་དབྱིངས་རྒྱང་ཤེལ་གྱིས་འཇིག་རྟེན་ཁམས་ཆེན་མོ་འདིའི་ནང་ལ་རྒྱུ་སྐར་འཁོར་རྒྱུག་གི་འདྲ་པར་ངོ་མཚར་ཆེ་བ་འགའ་ཞིག་འཛམ་གླིང་གི་མིག་སྔར་སྟོན་ཐུབ་ཡོད་པ་རེད། དེ་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་རྒྱལ་ཡོངས་མཁའ་དབྱིངས་ཚན་རིག་ལས་ཁང་གིས་ཇེམ་སི་ཝེབ་མཁའ་དབྱིངས་རྒྱང་ཤེལ་འདི་ཡིས་འཛམ་གླིང་ས་གོ་ལའི་ཕ་རོལ་ཏུ་རྒྱང་ཁྱད་ཀི་ལོ་མི་ཊར་ས་ཡ་1་ལྷག་ཙམ་གྱི་ནང་ལ། ཉི་མའི་ཁྱིམ་རྒྱུད་རྒྱུ་སྐར་གྱི་ཕྱི་རོལ་དུ་སྣང་སྲིད་འཇིག་རྟེན་གྱི་ཁམས་ཆེན་མོ་འདིའི་རྒྱུ་སྐར་གྱི་འདྲ་པར་བསྡུ་ལེན་བྱེད་ཐུབ་པ་འགའ་ཞིག་སྲིད་འཛིན་ཇོ་བྷའི་ཌེན་ལ་སྤྱན་འབུལ་ཞུས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། Six and a half months ago, a rocket launched from Earth, carrying the world's newest, most powerful deep space telescope. རྒྱལ་སྤྱིའི་ཐུན་མོང་མཉམ་ལས་ཤིག་གི་ཐོག་ནས་རྒྱང་ཤེལ་འདི་ཡིས་ང་ཚོ་ཨ་མི་རི་ཁས་དཔེ་མཚོན་གྱི་སྟོབས་ཤུགས་ཀྱི་ཐོག་ནས་མ་ཡིན་པར། སྟོབས་ཤུགས་ཀྱི་དཔེ་མཚོན་གྱི་ཐོག་ནས་འཛམ་གླིང་འདིའི་འགོ་ཁྲིད་བྱེད་ཚུལ་འདི་དག་གསལ་སྟོན་བྱེད་ཐུབ་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་ཚན་རིག་ལས་ཁང་ནཱ་ས་གི་ཆེད་དུ་ནོར་ཐྲོབ་གྷྲུ་མན་བཟོ་ཚོང་ལས་ཁང་གིས་བཟོས་པའི་ཨ་སྒོར་དུང་ཕྱུར་10་ལྷག་ཙམ་གནས་པའི་ཇེམ་སི་ཝེབ་རྒྱང་ཤེལ་འདི་ཡིས་སྣང་སྲིད་འཇིག་རྟེན་འདི་ཐོག་མར་ཆགས་ཚུལ་ནས་བཟུང་ད་ལྟའི་བར་དུ་འཇིག་རྟེན་ཁམས་ཆེན་མོ་འདིའི་ཆགས་ཚུལ་གྱི་སྐོར་ལ་ཚན་རིག་པ་ཚོས་ཤེས་བྱ་གསར་པ་རྟོགས་རྒྱུར་གཟའ་སྐར་དཔྱད་ཞིབ་ཚན་རིག་གི་ནང་ལ་གསར་བརྗེའི་ཤུགས་རྐྱེན་ཆེན་པོ་ཞིག་ཡོང་བའི་རེ་འདུན་གནང་གི་ཡོད་པ་རེད། ཨ་མི་རི་ཀའི་མཁའ་དབྱིངས་ལས་ཁང་ནཱ་ས་དང་ཡུ་རོབ་མཁའ་དབྱིངས་ལས་ཁང་། དེ་བཞིན་ཁ་ན་ཌའི་མཁའ་དབྱིངས་ལས་ཁང་བཅས་མཉམ་འབྲེལ་གྱི་ཐོག་ནས་ཕྱི་ལོ་2021་གི་ཁྲི་སི་མཱས་དུས་ཆེན་གྱི་ཉིན་མོ་འདི་ལ་ཇེམ་སི་ཝེབ་རྒྱང་ཤེལ་འདི་མཁའ་དབྱིངས་ཀྱི་ནང་ལ་གློད་གཏོང་བྱས་ཏེ། ཟླ་བ་གཅིག་གི་རྗེས་སུ་འཛམ་གླིང་ས་གོ་ལ་ནས་རྒྱང་ཁྱད་ཀི་ལོ་མི་ཊར་ས་ཡ་1་གི་སར། ཉི་མའི་ཁྱིམ་རྒྱུད་རྒྱུ་སྐར་གྱི་འཁོར་རྒྱུག་བརྒྱུད་ལམ་གྱི་ཐོག་ལ་སླེབས་ཏེ། འཇིག་རྟེན་ཁམས་ཀྱི་ངོ་མཚར་ཆེ་བའི་འདྲ་པར་དེ་དག་འཛམ་གླིང་གི་མིག་སྔར་ཐོག་མར་སྟོན་ཐུབ་ཡོད་པ་རེད།